ཧ་ལོ། འཛམ་གླིང་ས་གནས་གང་སར་བཞུགས་པའི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངེད་ཀྱི་བརྙན་ཐུང་འདི་ནང་ལ་ཡ་ཨ་ནི་ང་ཚོ་ད་བོད་པ་འདི་གའི་འདི་ཁ་ཐོར་འདྲ་བོ་ཅིག་ཆགས་བྱས། ཨ་ནི་སྐྱེ་དམན་ཕྱི་རྒྱལ་བསྡད་འགྲོ། ཁྱོ་ག་རྒྱ་གར་བསྡད་འགྲོ་ཅིག་ཡང་མིན་ན་ཁྱོ་ག་ཕྱི་རྒྱལ་ཡོད་ད། ཨ་ནི་སྐྱེ་དམན་རྒྱ་གར་ཡོད་འདྲ་བོ་བྱས། ཕྲུ་གུ་ཁ་ཤས་ཕར་ཡོད་ཚུར་ཡོད་དེ་འདྲ་ཡིན་དུས་ཀ་ནས། ང་ཚོ་གི་ཞལ་ལག་དེ་འདྲ་མ་འདྲ་བཟོ་དགོས་ར། ཨ་ནི་ངེད་ཀྱི་ཞལ་ལག་དེ་ཨ་ནི་མདོར་བསྡུས་པ་མགྱོགས་པོ་མགྱོགས་པོ་བཟོས་འདྲ་བོ་བྱས། ང་ཚོ་ད་དམིགས་བསལ་གྱི་ཨ་ནི་ད་ཁྱོ་ག་དེ་གའི་ཉོབ་ཏོ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཀ་ནས་ཨ་ནི་ངེད་ཀྱི་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ལག་ཨ་ནི་ལུ་གུ་མོག་མོག་བཟོ་སྟངས་ཅིག་ངེད་ཀྱི་མགྱོགས་པོ་མགྱོགས་པོ་ཁྱེད་རང་ཚོ་ལ་གཟིགས་འབུལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན་རེད་བ། ཨ་ནི་ལུ་གུ་མོག་མོག་བཟོ་སྟངས་དེ་ཨ་ནི་ངེད་ཀྱི་འདིར་མ་ཁྱེད་རང་ཚོ་ལ་འགྲེམས་སྤེལ་ཞུ་ཆོག་ཨོ། ད་ངས་འདི་ལ་ཡ་ཨ་ཊ་འདྲ་བོ་ཅིག་བརྫིས་ཡོད་རེད་བ། ཨ་ཊ་ཀི་ལོ་1དང་ཕྱེད་ཀ་བརྫིས་ཡོད། ད་ང་ཉོབ་ཏོ་ཡིན་དུས་ཀ་ནས་ཡང་སང་ཉིན་ཞོགས་ཀས་ཀྱི་ཞལ་ལག་དེ་འགྲིག་པ་བྱས་རེད་བ། དེ་ནི་ཏོག་ཙམ་བག་ལེབ་བཟོས་ཡིན། ཞོགས་ཀས་ཡང་ཕྲུ་གུ་འདི་ཚོ་མགྱོགས་པོ་མགྱོགས་པོ་གྲོད་ཁོག་ལྟོགས་འདུག་བ། ཞོགས་ཀས་ཆུ་ཚོད་4པ་5པ་ནས་ཕྲུ་གུ་འདི་ཚོ་ལངས་ཀྱི་འདུག་ཕ་མ་ལ་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་བ། ང་ཚོ་ཕ་མ་དེ་གིས་ལས་ཀ་བྱེད་བཅུག་གི་མི་འདུག་བ། ཞོགས་ཀས་བྲེལ་བ་ཚ་བོ་འདྲ་བོ་ཅིག་སྒང་ལ་བག་ལེབ་དགོས་འདུག་བ། འདི་གིས་ངེད་ཀྱིས་ཨ་ནི་ཨ་ཊ་ཅིག་བརྫིས་བཞག་ཡོད། ཀི་ལོ་1ཕྱེད་ཀ་འདྲ་བོ་ཅིག་འདི་ནང་ལ་ཡིས་ཨ་ནི་ག་རམ་20འདྲ་བོ་ཅིག་ཡོད་རེད་བ། དེ་ནས་བེ་ཀིང་པའུ་ཌར་བྱས། འདུག་སེ་ཡག་པོ་རྒྱག་བྱས། ཨ་ནི་སྣུམ་ལ་འདུག་སེ་སྣུམ་གྱི་ཨ་ནི་པགས་འདི་དབུགས་མ་ཐོན་པ་བྱས་བསྙལ་ནས་ཆུ་ཚོད་ཕྱེད་ཀ་བཞག་ཡོད་རེད་བ། དེ་འདྲའི་ད་ཞལ་ལག་དེ་ང་ཚོ་ཚང་མ་བྲེལ་བ་ཚ་བོ་ཡིན་དུས་མདོར་བསྡུས་པ་བཟོ་ཡ་ཆེད་དུ། ད་ངེད་ཀྱི་དེ་ལ་བྱ་ཤ་ཅིག་ད་ཅིང་བཙོས་བཞག་ཡོད་རེད་བ། བྱ་ཤ་དེ་ད་ཡང་ཁྱེད་རང་ཚོ་ད་དེ་འདྲའི་མཆོད་ཡོན་ཡོད་མ་རེད། ཞེ་དྲག་ཞེ་དྲག་རེད་བ། དེ་འདྲའི་འདྲ་མ་འདྲ་བྱེད་ཐུབ་མ་རེད་བ། ང་ཅིག་ཞལ་ལག་འདྲ་མ་འདྲ་དེ་འདྲའི་ཟ་ཡ་དགའ་བོ་ཡོད་བ། འདི་ནང་ལ་ངེད་ཀྱི་བྱ་ཤ་འདི་སྣུམ་ནང་ལ་བརྔོས་བྱས་རེད་བ། དང་ཤོས་དེ་ལ། འདི་ག་ལ་འོ་མ་དང་ཨ་ནི་འོ་མ་གི་ཁ་སྤྲིས་བླུགས་བྱས་ཨ་ནི་བསྐོལ་ནས་བཙོས་ནས་བཞག་ཡོད། ད་འདི་ག་ལ་ང་ཀྲིང་མོག་དེ་བཟོས་ནས་ཨ་ནི་ཀྲིང་མོག་འདི་འདི་ག་རང་ད་ག་རང་ག་ལ་བཙོས་ཡིན། ཨོ། ད་ང་ཚོ་པགས་བརྫིས་བྱས་བཅུག་བྱོས་རོགས། དེ་ནས་པགས་འདི་ད་ང་ལག་པ་གཙང་མ་བཀྲུས་འདུག་ལོ་ཐ་མ་ལོ། ཨ་ནི་པགས་འདི་འདུག་སེ་རིལ་རིལ་ཡག་པོ་བཟོས་བྱས་རོགས། གཅིག་བྱས་གཉིས་བྱས་ནས་ཨ་ནི་པགས་འདི་སྐྱེ་མ་ལ་དབང་འགྲོ་ཞིག་ཡག་མཛུབ་གུ་སྐྱེ་མ་འདི་བརྒྱུད་ནས་རེད། མཛུབ་གུ་ག་འདི་བརྒྱུད་ནས་སོ་སོ་ག་རེ། ད་ལག་པ་བདེ་ལོས་ཡོད་རོགས། ལག་ཅོག་འདུག་བྱས་པགས་འདི་ཨེ་འདྲའི་འདྲ་བཟོས་རོགས། འདུག་སྐྱེ་མ་འདི་ང་འགྲོ་སྤེ། འདུག་བྱས་ནས་འདུག་གཅིག་བྱས་གཉིས་བཞག་ཡ་རེད། ཨོ། ད་དེ་པགས་བརྫིས་བྱེད་རྒྱུ་འདི་རེད་བ། པགས་འདི་བཟོ་ལྟ་འདི་འདྲའི་འདྲ་བཟོས། ད་ང་མི་གསུམ་མ་ཤེས་མེད་རེད་བ། ད་ག་རང་གིས་ང་ཚོ་གྲོད་ཁོག་རྒྱགས་འགྲོ་གི་རེད། འདུག་བྱེད་དུས་ག་ནས་ང་ཚོ་ཚང་མ་འགྲོ་སོང་སེབ་བྱེད་དགོས་རེད་བ། དེ་མིན་ན་ཆུ། ཨོ། ད་རྣམ་པ་ཚོ་དེ་ངའི་པེན་ནང་ལ་ཡང་སྣུམ་ཚ་བོ་ཏོག་ཙམ་བཟོས་ཡོད་རེད་བ། ད་སྣུམ་འདི་ལ་ག་རེ་ལུ་གུ་མོག་མོག་འདི་མ་འདུ་རེ་ཆེད་དུ་དང་པོ་ཉིད་ལ་ལུ་གུ་མོག་མོག་གི་རྐུབ་དེ་ཏོག་ཙམ་སྐྲག་དགོས་རེད་བ། ད་ངས་ད་ཅི་པགས་བཟོ་ལྟ་བཟོས་བྱེད་རྒྱུ་དེ་ད་རེམ་མེ་རེམ་མེ་སྣུམ་ནང་མར་འདུག་སེ་བླུགས་ཡ་ཡིན། འདུག་བྱས་ད་དེ་ཚེ་ལ་འགོ་སོང་བ། འདུག་བྱས་སྣུམ་གྱི་ནང་ལ་ཡང་རེམ་མེ་རེམ་མེ་བླུགས་ཡ་ཡིན། ཨི་ཁང་དེ་མར་འགག་འགྲོ་འདུག་པགས་དེ་ཏོག་ཙམ་སླ་བོ་ཆགས་འདུག་འདུག་རེམ་མེ་རེམ་མེ་མར། པགས་དེ་ཨེ་འདྲའི་རེད། སྐྱེ་མ་དེ་དབུགས་དབང་འགྲོ་ཞིག་དགོས་ཀྱི་རེད། འདུག་བྱས་མཛུབ་གུ་བརྒྱུད་བྱས་བ། འདུག་བྱས་སྣུམ་བཀྲ། དེ་ནས་སྣུམ་དེ་ཟུར་དེ་ཡག་པོ་བཀྲ་དགོས་རེད། ཨེ་འདྲའི་བྱས། ད་འདི་ང་ཚོ་ཐུན་མོང་མ་ཡིན་པའི་ཞལ་ལག་བོད་ཀྱི་ལུ་གུ་མོག་མོག་རེད། ད་འདི་སྣུམ་ནང་བཀྲ་བྱས་ཏོག་ཙམ་ཚིག་གི་རེད་བ། ཨོ། ད་འདི་ལུ་གུ་མོག་མོག་འདི་ངེད་ཀྱི་ཤ་འདི་ནང་བླུགས་སོང་བ། ཨ་ནི་ཅི་ཀེན་ཁོལ་བསྡད་ཤག་ད་ཕྲུ་གུ་གཉིས་ཞལ་ལག་མགྱོགས་པོ་དགོས་གསུང་གི་འདུག་དེ་ལུ་གུ་མོག་མོག་ཏོག་ཙམ་སྦོས་འདུག་བ། ད་འདི་ག་ལེ་ག་ལེ་ཨ་ནི་ཚོས་ཀྱི་རེད། ད་སྐར་མ་15ཙམ་བཙོས་དགོས་རེད། ཁུ་བ་མང་པོ་ཡོད་རེད་བ། ཀྲིང་མོག་འདི་གི་ཁུ་བ་ཚང་མ་འཇུ་འགྲོ་གི་རེད། ཞིམ་པོ་འདྲ་བོ་ཆགས་ཀྱི་རེད། ཀྲིང་མོག་འདི་གི་འོག་འདི་སྐྲག་ཚར་དུས་འདུར་གྱི་མ་རེད། ཨོ། ད་དེ་ལུ་གུ་མོག་མོག་འདི་ངེད་ཀྱི་ཤ་འདི་ནང་བླུགས་སོང་བ། ཨ་ནི་ཅི་ཀེན་ཁོལ་བསྡད་ཤག་ད་ཕྲུ་གུ་གཉིས་ཞལ་ལག་མགྱོགས་པོ་དགོས་གསུང་གི་འདུག་དེ་ལུ་གུ་མོག་མོག་ཏོག་ཙམ་སྦོས་འདུག་བ། ད་འདི་ག་ལེ་ག་ལེ་ཨ་ནི་ཚོས་ཀྱི་རེད། ད་སྐར་མ་15ཙམ་བཙོས་དགོས་རེད། ཁུ་བ་མང་པོ་ཡོད་རེད་བ། ཀྲིང་མོག་འདི་གི་ཁུ་བ་ཚང་མ་འཇུ་འགྲོ་གི་རེད། ཞིམ་པོ་འདྲ་བོ་ཆགས་ཀྱི་རེད། ཀྲིང་མོག་འདི་གི་འོག་འདི་སྐྲག་ཚར་དུས་འདུར་གྱི་མ་རེད། ཧ་ལོ། རྣམ་པ་ཚོ། ད་དེ་ཀྲིང་མོག་ཚོས་སོང་། བྱ་ཤ་ཡི་ཚོས་སོང་མཉམ་དུ་ལོ་བ། ཞལ་ལག་དེ་འདི་འདྲའི་འདྲ་བོ་ཆགས་ཀྱི་རེད། འདིའི་རྗེས་ལ་སོ་སོ་པི་ལེ་ཊིང་བྱེད། ཞལ་ལག་དེ་ང་ཚོ་ལུ་གུ་མོག་མོག་མདོར་བསྡུས་པ་འདྲ་ཅིག་ཆགས་ཀྱི་རེད། མགྱོགས་པོ་མགྱོགས་པོ་བྲེལ་བ་ཡོད་དུས་ག་ནས་ཨེ་འདྲས་བཟོས་གནང་བ་ཡིན་ན། ང་ཚོ་དུས་ཚོད་སྐྱོབ་ཐུབ་ཀྱི་རེད། ཨ་ནི་སྣུམ་དང་གེ་སི་དང་། ད་ག་ནང་བཞིན་ད་ཞལ་ལག་འདི་ཨ་ནི་མཉེས་པོ་ཡོང་བའི་རེ་བ་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་མདོར་བསྡུས་པ་གནང་ཡ། ཨ་ནི་དུས་ཚོད་མེད་པའི་སྐབས་དུ་ལ་ཨ་ནི་ཞལ་ལག་འདི་བཟོས་ན། མགྱོགས་པོ་ཚར་གི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། མཉེས་པོ་ཡོང་བའི་རེ་བ་ཡོད།